གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལ། ད་ལྟ་མོན་གྷོ་ལ་གནས་སྡོད་གནང་མཁན་དང་ཨར་ལས་ཀྱི་ཆེད་ལས་ཐོག་ལ་ཡ་ཕྱག་ལས་གནང་མཁན་མི་འགྱུར་ལགས་དང་ལྷན་དུ་ཁོང་གི་ཆེད་ལས་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་མི་འགྱུར་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། དང་པོ་ཐོག་མ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་། བདེ་སྒྲོན་ལགས་དང་ཨ་ནི་བོད་ཀྱི་བང་ཆེན་གྱི་གཟིགས་མོ་བ་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་མིང་བསྟན་འཛིན་མི་འགྱུར་ཡིན། ང་རང་བཛྲ་བིལ་ཊེག་གི་ཨ་ནི་ཀོ་ཕའུན་ཌར་ཞིག་ཡིན། ཨ་ནི་སློབ་སྦྱོང་དེ་སྤྱིར་བཏང་ང་དང་པོ་ཌལ་ཧོ་སི་སློབ་གྲྭ་དང་། དེ་ནས་ནི་ཨ་ནི་སྤོན་ཊ་སློབ་གྲྭ་བྱས། དེ་ནས་མཐའ་མ་དེ་ཨ་ནི་མོན་གྷོ་སློབ་གྲྭ་ནས་ཨ་ནི་ཐོན་ཡིན། དེ་ནས་བཟུང་ང་ཚོ་བོད་མིའི་སྒྲིག་འཛུགས་འོག་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁོངས་སུ་རྐུབ་བཀྱག་ཨར་ལས་ཀྱི་ད་འཆར་འགོད་པའི་གི་རྐུབ་བཀྱག་མང་པོ་ཡོད་པའི་སྒང་ནས་ཨ་ནི་ང་རང་འཛུགས་སྐྲུན་འཆར་འགོད་འམ་སི་ཝིལ་ཨིན་ཇི་ནི་ཡར་ཞེས་པ་དེ་ཐོན་ནས་ཨ་ནི་དེའི་ཐོག་ལ་ལས་ཀ་བྱེད་བཞིན་པ་ཡིན། ལགས་འོང་། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་གཅིག་ཨར་ལས་ཀྱི་ཆེད་ལས་ལ་ཡ་སློབ་སྦྱོང་གནང་མཁན་གྱི་གཞོན་སྐྱེས་ད་ཉུང་ཤས་ཅིག་མ་ཞིག་ཡོད་མ་རེད། ད་ཡིན་ནའི་ཁྱེད་རང་གིས་ནི་ཆེད་ལས་མང་པོའི་ནང་ནས་དམིགས་སུ་བཀར་ནས་ཅིག་ཆེད་ལས་དེའི་ཐོག་ལ་ཡ་གཅིག་སློབ་སྦྱོང་གནང་དགོས་རྒྱུ་མཚན་ག་རེ་ཡིན་ན། དེ་ཐོག་མར་ང་སྔོན་མ་ཆུང་དུས་ད་ཅིག་སློབ་གྲྭ་འགྲོ་བའི་སྐབས་ལ་ཡ་སོ་སོ་གི་གཡས་གཡོན་དུ་ཡོད་པ་ཡིན་ནའི་རེད། ལམ་ཁ་སྐབས་ལ་འགྲོ་བའི་སྐབས་དུ་ད་ཅིག་འཛུགས་སྐྲུན་གྱི་ལས་གཞི་དེ་འདྲའི་ཁྲ་ལ་ཁྲུམ་པོ་དེ་འདྲ་འགྲོ་བའི་སྐབས་ལ་ཡ་ཨ་ནི་དོ་སྣང་དེ་འདྲ་བྱས་བསྡད་པ་དང་། ཨ་ནི་རྒྱུན་དུ་ཅིག་འཛུགས་སྐྲུན་འཆར་འགོད་ཀྱི་ལས་གཞི་གང་འདྲ་ཅིག་འགྲོ་གི་ཡོད་ན་དེ་ལ་ཅིག་ང་རང་གི་ངོས་ནས་ཅིག་དོ་སྣང་དེ་འདྲ་བྱས་བསྡད་ཀྱི་ཡོད། ཨ་ནི་གཙོ་བོ་ད་ཅིག་མགོན་པོ་གང་ཉིད་ཀྱི་བཀའ་དྲིན་བརྟེན་ནས་ཨ་ནི་ཅིག་དེའི་ཐོག་ལ་ཡ་སློབ་སྦྱོང་བྱས་དང་ཨ་ནི་ལས་ཀ་བྱེད་ཀྱི་ཨ་ནི་དེ་འདྲ་གོ་སྐབས་བྱུང་སོང་ཞུ། ལགས་འོང་། ལགས་འོང་། ད་ད་ལྟ་ཁྱེད་རང་གིས་ཨར་ལས་ཕྱག་ལས་དེ་འདུག་འགོ་བཙུགས་གནང་པའི་སྐབས་སུ་རེད། ཨ་ནི་དེའི་གི་བརྒྱུད་རིམ་ཁྲོད་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། ཨ་ནི་དེ་ཚོའི་སྐོར་ལ་ཡ་ཅིག་ཏོག་ཙམ་གསུང་རོགས་གནང་། གཙོ་བོ་ང་རང་གིས་ད་ཅིག་ཨར་ལས་ཀྱི་ཡང་ན་འཛུགས་སྐྲུན་གྱི་བཟོ་གྲྭ་དེ་ཐོག་མ་དེ་2017ལོ་ལ་ནི་རྒྱ་གར་ཀར་ན་ཊ་ཀ་མངའ་སྡེ་གི་འོག་ལ་ད་ཚོང་ལས་སྡེ་ཚན་གྱི་འོག་ལ་ནི་དེབ་སྐྱེལ་བྱེད་རྒྱུ་ཞིག་རེད། ཨ་ནི་དེ་ནས་ནི་དེ་སྔོན་ལ་ང་ཚོས་ཀྱི་ད་ལས་ཀ་སྤྱིར་བཏང་ཆུང་ཆུང་དེ་འདྲ་ཁྲ་ལ་ཁྲུམ་པོ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་བཟུང་ང་ཚོས་དེ་ཅིག་ལས་ཀ་ཆེ་དེ་འདྲ་ལེན་ཡ་དེ་འདྲ་འགོ་བཙུགས་པ་རེད། ཨ་ནི་ལས་ཀ་ད་ཆེན་པོ་ལས་པའི་སྐབས་དུ་རྣམ་པ་ཚོ་མཁྱེན་གྱི་རེད། ཅིག་ལས་ཀ་ཐོག་མ་དེ་རག་ཡ་དེ་ལས་ཁག་པོ་ཞེ་དྲག་ཡོད་རེད་ལས་ཀ། ཨ་ནི་རག་པ་ཡིན་པས་ནས་ལས་ད་ཅིག་ཡང་མི་མང་པོ་ཅིག་སྐོང་དགོས་ཡ་ད་ལས་ཀ་བྱེད་མཁན་དེ་འདྲ་སྐྱོན་དགོས་རེད། མཉམ་དུ་ལ་ད་དཔལ་འབྱོར་བསྡུ་རུབ་ཤུགས་ཆེན་པོ་ཞེ་དྲག་བྱེད་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་འཕྲུལ་ཆས་ཁག་དེ་འདྲ་མང་པོ་ཅིག་ང་ཚོས་ཀྱི་ད་ཅིག་ཐབས་ཤེས་བཏང་དགོས་རེད། ཨ་ནི་འདི་གི་རྐྱེན་པས་ད་ང་ཚོ་ལས་ཀ་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་མི་ཆ་ཐོག་ལ་ཡིན་ནའི་གི་འཕྲུལ་ཆས་ཐོག་ལ་ཡིན་ནའི་རེད། དཔལ་འབྱོར་ཐོག་ལ་ཡིན་ནའི་གི་ཡིན་ནའི་ད་འདི་ཚོ་དཀའ་ངལ་ཚང་མ་དེ་ལ་དཀའ་ངལ་དེ་ཡོད་པ་ཡིན་ནའི་ལས་ང་ཚོས་ཀྱི་ད་ཅིག་ཐབས་ཤེས་ག་འདྲས་བྱེད་དགོས་འདུག་ང་ད་མཉམ་དུ་ཉིད་ཀྱང་ད་ལས་རོགས་བྱོས་རེད། ཚེ་བརྟན་ལགས་ཁོ་རང་ང་རང་གཉིས་ཀྱིས་ད་ཅིག་གྲོས་བསྡུར་བྱས་བྱས་ཨ་ནི་དཀའ་ངལ་ག་འདྲས་ཡོད་པ་དེ་ཚང་མ་ཅིག་སེལ་ཐབས་གང་ཐུབ་ཅི་ཐུབ་ཅིག་སེལ་ཐབས་བྱས་ཐབས་ཤེས་བྱས་ཡིན་ལ་ཞུ་འདོད་བྱུང་། ལགས་འོང་། ད་ང་རང་ཚོ་བོད་པའི་གཞིས་ཆགས་ནང་ལ་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་རེད། ད་ང་རང་ཚོ་གི་དེ་འདྲའི་ཨར་ལས་ཀྱི་དངོས་གནས་བྱས་པ་ན་ཕྱག་ལས་མང་པོ་ཞིག་འདུག་གོ་སྐབས་རག་གི་ཡོད་རེད། ད་ཡིན་པས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་ད་ཁྱེད་རང་ནང་བཞིན་ང་རང་ཚོ་བོད་པའི་ཨར་ལས་པ་དེ་འདྲས་ལ་ཡ་ཅིག་གོ་སྐབས་རག་ཡ་རེད། དེ་འདྲས་ཏོག་ཙམ་དཀོན་པོ་རེད་ཞིག་མཐོང་གི་འདུག་དེའི་ཐོག་ལ་ཁྱེད་རང་ལ་ཡ་ཅིག་བསམ་ཚུལ་རེ་ག་རེ་ཡོད་པས། ཏོག་ཙམ་བལྟས་པ་བྱས་ན་ད་གཞིས་ཆགས་ཁག་ལ་སྤྱིར་བཏང་ནམ་རྒྱུན་ནས་ང་ཚོའི་གི་ད་བོད་པའི་གི་འདྲ་ལས་ཀ་བྱེད་མཁན་དེ་འདྲ་ཤུགས་ཆེ་མཐོང་མེད་དུས། ཨ་ནི་རྒྱ་གར་དུ་ཆ་བཞག་པ་བྱས་ན་ཁོང་ཚོའི་གི་ད་ཆུང་དུས་ནས་ལས་ཀ་བྱས་དང་བྱེད་བཞིན་པ་དེ་འདྲ་མཐོང་ཡོད་དུས། ཨ་ནི་ཁོང་ཚོ་ལ་ཅིག་སྤྲད་ཡས་ཀྱི་ཅིག་ཁ་ལོ་ད་ཡིད་ཆེས་རེ་ཞིག་མང་བ་མེད་འགྲོ་བསམ་དྲན་གྱི་ཡོད། དེ་ཙམ་མ་ཟད་ཨ་ནི་རྒྱུན་དུ་ངེད་ཀྱིས་ག་རེ་གོ་བསྡད་ཞུ་བ་བྱས་ན། མི་དེ་འདྲས་ཀྱིས་དེ་རྒྱ་གར་ལ་སྤྲད་ན་དེ་ལབ་ཡ་བསྡད་འདུག་དེ་འདྲས་འདུག་ངས་གོ་མྱོང་ཡོད། ཡིན་མིན་ལ་དེ་ངས་ནོར་སྐྱོན་འདྲ་ཞིག་མཐོང་གི་འདུག་གང་ཡིན་ཞུ་ན་ཅིག་རྒྱ་གར་ད་ཡུལ་མི་ལ་ད་ཅིག་ཁོང་ཚོ་ལ་ཡང་སེ་ཡང་སེ་ལབ་དགོས་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་ཐུག་གི་ཡོད་རེད། ཡིན་ནའི་བོད་པའི་ང་ཚོའི་གི་ལས་ཀ་བྱེད་དུས་བྱ་བའི་སྐབས་ལ་ཡ་ཅིག་ལབ་དགོས་ཤུགས་ཤུགས་ཐེབས་ཀྱི་ཡོད་མ་རེད། ཨ་ནི་ཅིག་ཐེབས་ནས་གི་ད་ང་རང་ཚོ་ཕར་ཚུར་གྲོས་བསྡུར་བྱས་ཌིས་ཀ་སི་བྱས། ཨ་ནི་དེ་ནས་ནི་ཨ་ནི་ག་རེ་དྲག་འདུག་ད་ང་རང་ཚོ་གི་བསམ་བློ་ཙམ་མིན་པ་ད་ཕར་ཕྱོགས་མི་སྒེར་དེ་གི་ཁོ་རང་ཚོ་གི་འདོད་པ་གང་འདྲ་ཞིག་འདུག་ཌི་ཛའིན་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་ནས་རྒྱུ་ཆ་དང་ཚང་མ་འོ་དེ་ཚང་མ་གྲོས་བསྡུར་བྱས་བྱས་ཨ་ནི་བྱེད་ཀྱི་ཡོད། ཡིན་ནའི་ཁོ་རང་ཚོ་དེ་ཐོག་ལ་ཅིག་ནོར་འཁྱོག་བསམ་གྱི་ཡོད་རེད་བསམ་དྲན་གྱི་ཡོད། དེ་ཙམ་མ་ཟད་ད་ཅིག་ཚོགས་པ་སྐྱིད་སྡུག་ཁག་ང་ཚོས་ཀྱི་ད་ལས་གཞི་དེ་འདྲའི་ཁོང་ཚོ་སྤྱིར་བཏང་ཁོང་ཚོས་ཀྱི་ལས་གཞི་ཆ་ཚང་ལོ་ད་ཅིག་ཆེན་པོ་དེ་འདྲ་ཤ་སྟག་རེད། ཨ་ནི་ང་ཚོས་ཀྱི་ད་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ང་ཚོས་ཀྱི་ད་གདེང་ཚོད་ཡོད་པ་ཡིན་ནའི་ཀྱི་ཁོང་ཚོས་ཀྱི་ད་ཅིག་ང་ཚོ་ལ་ཡིད་ཆེས་དང་གདེང་ཚོད་མེད་པ་རྐྱེན་པས་ཀྱི་མེད་ན་བསམ་དྲན་གྱི་ཡོད། ད་གཙོ་བོ་ཁོ་རང་ཚོ་ལ་ ཅིག་ག་འདྲ་བྱས་ན་ཡག་མཁྱེན་གྱི་རེད་བ། ང་ཚོ་ལ་ནམ་རྒྱུན་ནས་ང་ཚོའི་གི་ད་ཅིག་ཡ་བཅར་བའི་སྐབས་དུ་ཡིན་ནའི་ད་ཅིག་ཡ་དངུལ་ཐོག་ལ་ཡིན་ནའི་རེད། གོང་ཚད་དེ་ཚོ་ང་ཚོ་མཉམ་པོ་དེ་འདྲ་དང་ཨ་ནི་མཉམ་དུ་ལ་ད་ཡིག་ཆ་དེ་འདྲ་གང་འདྲ་ཞིག་དགོས་ཡོད་ནའི་གི་ཚང་མ་ང་ཚོས་གི་སྤྲད། ང་ཚོ་སློབ་སྦྱོང་ཡིན་ནའི་གི་དེ་ཐོག་ལ་བྱས་ནས་ལས་ཀ་བྱས་ནས་ད་ལོ་བཅུ་ཕྲག་འགྲོ་ཡོད་རེད། འདི་ཚོ་ཚང་མ་ཆ་རྐྱེན་ཚང་གི་ཡོད་པ་ཡིན་ནའི་ལས་ད་འདྲས་གི་ར་མཚམས་རེ་མཚམས་རེ་ཁག་པོ་ཆགས་ཀྱི་འདུག་ཨ་ནི་འདི་ད་ཅིག་ངེད་ཀྱི་ད་དམིགས་བསལ་གྱི་གོ་ཚོད་མི་འདུག་ཁོ་རང་ཚོ་ཤེས་ཀྱི་རེད། སྤྱིར་བཏང་ད་བོད་པ་གཞོན་སྐྱེས་ད་ཅིག་ཁོ་རང་ཚོ་ལ་ཅིག་གོ་སྐབས་དེ་འདྲའི་བསྐྲུན་ཐུབ་ན་ཡག་པོ་ཡོད་རེད་བསམ་དྲན། ང་ཙམ་མིན་པ་ད་གཞན་པ་དེ་འདྲའི་ཕྲུ་གུ་དེ་འདྲ་དམིགས་སུ་བཀར་ནས་ང་ད་ལྟ་བར་དུ་ད་ཅིག་ལས་ཀ་བྱས་ནས་ཕྱག་ལས་ཕྲན་བུ་རོགས་བྱས་ནས་ད་ད་ལྟ་ག་པར་སླེབས་ཡོད་ན་དེ་བར་དུ་བྱས་བསྡད་ཡོད་རེད། ཡིན་ནའི་ངེད་ཀྱི་གཞོན་སྐྱེས་མང་པོ་ཅིག་ད་ལྟ་བར་དུ་ག་རེ་དོ་སྣང་བྱུང་སོང་ལབ་ན། ཁོ་རང་ཚོ་ད་རྒྱ་གར་ཚོགས་པ་སྐྱིད་སྡུག་ཁག་ཡིན་ན་རེད། ཀམ་པ་ནི་ཆེ་ཁག་ལ་ཡིན་ན་རེད། དེ་འོག་ལས་ཀ་བྱེད། ཨ་ནི་དེ་ནས་ནི་ད་བོད་པ་སྤྱི་ཚོགས་ལས་ཀ་བྱེད་དགོས་བསམ་དྲན་དུས་ཡང་ལས་ཀ་མ་རག་དེ་འདྲ་གནས་སྟངས་དེ་འདྲ་བྱུང་གི་འདུག་ཨ་ནི་ཁ་ཤས་ངེད་ཀྱིས་ག་རེ་དོ་སྣང་བྱུང་སོང་། ཁོང་ཚོས་ཀྱིས་ད་ཅིག་པོ་རོ་ཕེ་ཤ་ནལ་དེ་འདྲ་པོ་རོ་ཕེ་ཤ་ནལ་དེ་འདྲ་ཅེན་ཇི་བྱེད་པ་དེ་འདྲའི་ངས་གནས་སྟངས་དེ་འདྲ་མཐོང་མྱོང་ཡོད། ད་འོ་དེ་ངེད་ཀྱི་བསམ་ཚུལ་ལ་ཅིག་བོད་པས་བོད་པ་ལ་རྒྱབ་སྐྱོར་བྱེད་ཐུབ་པ་ར་བྱས་ན་ཨ་ནི་བོད་པ་བུ་ཕྲུག་ཅིག་ལ་ཕན་གྱི་རེད། ཨ་ནི་རྗེས་ལ་ཁོ་ཡག་པོ་ཆགས་པ་ར་བྱས་ནས་ཀྱི་ཨ་ནི་བོད་པ་མང་པོ་ཅིག་ལ་ཀྱི་ཕན་གྱི་རེད་བསམ་དྲན་གྱི་ཡོད། ལགས་འོང་། ལགས་འོང་། ད་དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་གཞོན་སྐྱེས་ཁག་ལ་ཡང་གོ་སྐབས་མང་པོ་ཅིག་མ་རག་པར་བརྟེན་བྱས་ད་གཞོན་སྐྱེས་ཁ་ཤས་ཀྱིས་སོ་སོའི་ཆེད་ལས་བརྗེ་པོ་རྒྱག་དགོས་ཡ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ཁྱེད་རང་ལ་ཡང་དེ་འདྲས་ཀྱི་ཡང་བསམ་ངོམ་དེ་འདྲས་དཀྱིལ་མ་ལ་ཡང་དཀའ་ངལ་ནང་ལོགས་ལ་ཡང་དེ་འདྲས་བྱུང་མྱོང་ཡོད་པས་ལ། ད་ངས་ཀྱི་དཀའ་ངལ་དེ་འདྲས་འཕྲད་ཀྱི་འདུག་ད་ང་དངོས་གནས་ཆེད་ལས་དེ་ཏག་ཏག་ཡིན་ན་ངས་བརྗེ་པོ་རྒྱག་དགོས་མེད་འགྲོ་བསམ་ཚོར་བ་དེ་འདྲས་ལེན་མྱོང་ཡོད་པས། ཨོ་བྱས་ཙང་ད་ང་ད་ལྟ་ལས་ཀ་བྱས་ད་བྱེད་བཞིན་པ་དེ་དེ་འདྲ་རང་འགྲོ་བསྡད་ཡོད་མ་རེད། སྔོན་མ་ནས་ཡིན་ནའི་ད་དཀྱིལ་མ་ནས་དཀའ་ངལ་དེ་འདྲ་རབ་དང་རིམ་པ་ག་འདྲས་བྱས་ནས་འཕྲད་བསྡད་ཀྱི་ཡོད་རེད་ར། ཡིན་ནའི་ང་རང་ད་ག་དུས་ཡིན་ན་ཨུ་ཚུགས་རང་རྒྱག་འགྲོ་བསྡད་ཀྱི་ཡོད། ད་གཅིག་ལ་ཐབས་ཤེས་རང་བྱས་ནས་ད་ལྟ་བར་དུ་ར་དཀའ་ངལ་ག་འདྲས་བྱས་ན་གདོང་ལེན་བྱས་ཐབས་ཤེས་བྱས། དེ་འདྲ་བྱས་ནས་འགྲོ་ནས་ད་ད་ལྟ་སོ་སོ་ག་རེ་བྱེད་ཀྱི་ཡོད་ན་རེད། ད་འོ་དེ་འདྲའི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། ད་མི་ཚང་མ་གཅིག་པ་ཆགས་ཀྱི་ཡོད་མ་རེད། སོང་ཙང་ནི་ཁོང་ཚོས་ཁ་ཤས་དེ་འདྲའི་ཆེད་ལས་དེ་འདྲའི་བརྗེ་པོ་རྒྱག་གནས་སྟངས་དེ་འདྲའི་ཁ་ཤས་མཐོང་མྱོང་ཡོད། ལགས། ད་ད་ལྟ་མི་འགྱུར་ལགས་ཁྱེད་རང་རེད། ཁྱེད་རང་ཕྱག་རོགས་རེད། ཁྱེད་རྣམ་པ་གཉིས་ཀྱིས་ད་ལྟ་ང་ཚོ་གིས་མཐོང་བཞིན་པའི་གི་ཁང་པ་ཁ་ཤས་ཤིག་འདུག་དེ་ཕར་ཕུད་པའི་གི་ད་ས་གནས་མོན་གྷོ་ཕར་ཕུད་པའི་གི་ཡང་ས་གནས་གཞན་པ་རེད། དེ་འདྲ་ལས་ཁྱེད་རྣམ་པ་གིས་ད་ད་ལྟ་བར་དུ་ཁང་པ་ག་ཚོད་ཅིག་སྐྱོན་གྲུབ་ཡོད། ང་སྤྱིར་བཏང་ད་ད་ལྟ་བར་དུ་ཁང་པ་ཆེ་ཆུང་ད་སློབ་གྲྭ་མཐོ་སློབ་དེ་འདྲ་ཆ་ཚང་བརྩིས་པ་ར་བྱས་ན་ཁང་པ་ཕལ་ཆེར་15་ཡས་མས་ཅིག་ང་ཚོ་གིས་བརྒྱབ་ནས་ཚར་བ་ར་ཅིག་རེད། ལགས་འོང་། ལགས། ད་ཁྱེད་རྣམ་པ་གིས་ཁང་པ་འདུག་སྐྱོན་གནང་གི་ཡོད་རེད། ད་ཁྱེད་རྣམ་པ་གིས་སྐྱོན་གནང་བའི་སྐབས་སུ་ལ་ཡ་ཕ་གིར་ད་ང་ཚོ་རྒྱབ་ས་དེ་ང་ཚོ་ཁང་པ་ཡིན་དུས་ད་ཁྱེད་ང་ཚོ་མི་མང་གིས་ཅིག་ཧ་གོ་དགོས་ཡ་འདྲ་ཅིག་ག་རེ་ཆགས་ཡོད་རེད་པས། ཨོ་དེ་ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་ཞེ་དྲག་འདུག་ཨོ་དེ་སྤྱིར་བཏང་ང་ཚོ་གིས་ད་ཐོག་མ་ལས་ཀ་འགོ་བཙུགས་དུས་ནས་བཟུང་ཨ་ནི་ང་ཚོ་གིས་ད་བོགས་ལེན་པ་སུ་འདྲ་ཞིག་ཡིན་ན་གི་ཁོ་རང་ཚོ་ལ་ད་ཅ་ལག་ག་རེ་ག་རེ་བཏང་ཡ་ཡོད་རེད་བ། འོ་དེ་ཆ་ཚང་ང་ཚོ་བཀོད་དགོས་གལ་ཆེན་པོ་རེད། གོང་ཚད་ཡིན་པ་ཡིན་ནའི་རེད། འདི་ནང་ལ་ཀམ་པ་ནི་ཡོད་རེད་བ། ཅ་ལག་དེ་ཚོ་གི་ཀམ་པ་ནི་དེ་འདྲ་བཀོད་དགོས་ཡ་དང་དེ་ནང་གོང་ཚད་ཨ་ནི་མང་ཉུང་ག་ཚོད་བཏང་དགོས་ཡོད་མེད་དེ་ཆ་ཚང་བཀོད་དགོས་ཡ་དེ་གལ་ཆེན་པོ་རེད། ཕར་ཚུར་ཁ་གསལ་པོ་ཡོང་ཡ་ཆེད་དུ། ཨ་ནི་གཉིས་དེ་ནི་ད་ང་ཚོའི་ཨེག་རི་མེན་ཊི་ཞུ་རེད་བ། ཨེག་རི་མེན་ཊི་དེ་ང་ཚོ་གི་ད་ཅིག་དངུལ་དང་དེ་འདྲ་ཡར་མར་སྤྲད་དང་དེ་སྐབས་ལ་བེད་སྤྱོད་ཞེ་དྲག་ཡོད་རེད། ཨ་ནི་འདི་ཚང་མ་ཨེག་རི་མེན་ཊི་ནང་བཀོད་གལ་ཆེན་པོ་རེད། ད་ངེད་ཀྱིས་རྒྱུན་དུ་ཅིག་ག་རེ་གོ་བསྡད་ཀྱི་འདུག་ཁང་པ་རྒྱག་ཡ་སྤྲད་ཡིན་ཏེ་དངུལ་ཐལ་བ་ཤོར་སོང་ལབ་ཡ་དེ་འདྲ་གནས་སྟངས་དེ་འདྲ་བྱུང་གི་འདུག་དེ་ཚང་མ་ག་ཅི་འདྲ་རེད་ལབ་ན་ད་ཨེག་རི་མེན་ཊི་དང་ད་དེ་ཚོ་གཞན་པ་ཆ་ཚང་ད་ཌོ་ཀུ་མེན་ཊི་ཆ་ཚང་ཏག་ཏག་མེད་པ་རྐྱེན་པས་རེད། ཨ་ནི་ཨེག་རི་མེན་ཊི་ནང་ལ་ཆ་ཚང་བཀོད་ཀྱི་རེད། ག་དུས་དངུལ་ག་ཚོད་སྤྲད་དགོས་ཡོད་མེད་ཞུ་ར། དེ་ཚང་མ་དེ་ནང་ལ་བཀོད་ཀྱི་རེད། ཨ་ནི་འོ་དེ་བྱས་སོང་སྤྲད་དགོས་དེ་ཚོ་གལ་ཆེན་པོ་རེད། མཉམ་དུ་ལ་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡ། ད་ཅ་ལག་ང་ཚོ་ཤོག་གུ་ནང་ལ་བཀོད་པ་གཞིར་བཟུང་དེ་དོན་དངོས་ལ་ལག་བསྟར་བྱེད་འདུག་བྱེད་མི་འདུག་དེ་ཚང་མ་བལྟ་དགོས་ཡ་བྱས། ཨ་ནི་མཉམ་དུ་ལ་ད་ཅིག་ང་ཚོ་ཀོན་ཀྲིཊ་འདྲ་བཟོས་རེད་བ། ང་ད་ཀ་བ་དང་དེ་བིམ་ནས་ཀ་གལ་ཆེ་ཆ་ཚང་ལ་ང་ད་རེ་ཤོ་དེ་འདྲ་ཡོད་རེད། ང་ད་ང་ཚོ་བྱེ་མ་དང་སི་མེན་དང་རྡོ་རུག་དེ་འདྲ་ཡོད་ར། དེ་ཚོ་རེ་ཤོ་གནད་འགག་གནད་འགག་དེ་འདྲ་མང་པོ་རེད། ད་འདི་ཆ་ཚང་ཁང་པ་ཁང་པ་ལ་བོད་ཁག་ཁག་ཡོད་རེད། སྤྱིར་བཏང་ཁང་པ་ཆེ་ཆུང་ལ་བོད་རྒྱ་ཆེ་ཆུང་ལ་ཚང་མ་ལ་ཁག་ཁག་ཡོད་རེད། ཨ་ནི་འོ་དེ་གཞིར་བཟུང་ལ་འདི་ལྟ་ཡ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནི་ག་རེ་ད་ཅིག་བྱུང་ན་འཛུགས་སྐྲུན་འཆར་འགོད་པ་དེ་འདྲ་ཅིག་ཡོད་ན་ལྕགས་དང་དེ་འདྲ་དེ་ཡག་པོ་ལྟ་བ་གལ་ཆེན་པོ། འདི་སུ་འདྲ་ཞིག་ཡིན་ན་ཧ་གོ་ཡ་ཁག་པོ་ཡོད་རེད། ཁོང་ཚོ་ལ་ཅིག་ལྟ་བཅུག་ན་ཡག་པོ་ཡོད་རེད་བསམ། འདི་ཞུ་ཡིན། ལགས་འོང་། ད་དེ་ནས་ད་ལྟ་ཁྱེད་རང་གི་ཆེད་ལས་འདི་ད་སློབ་སྦྱོང་གནང་བ་རེད། སློབ་སྦྱོང་གནང་བྱས་སོ་སོ་དངོས་སུ་སྤྱི་ཚོགས་ནང་མར་ཕེབས་བྱས་ད་ཁྱེད་རང་ད་ལྟ་འདུག་སེ་ཁང་པ་མང་པོ་ཞིག་བསྐྱོན་ཡོད་རེད། འདི་གི་བརྒྱུད་རིམ་ཁྲོད་ལ་ཡ་སོ་སོ་གི་ཉམས་མྱོང་ཞིབ་པས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ནང་ལོགས་ལ་ཡ་ཆེད་ལས་འདི་སྒང་ལ་ཡ་དོན་དག་མང་ཙམ་ཞིག་དགོས་ཡ་ཅིག་གལ་ཆེན་པོ་གཟིགས་ཀྱི་འདུག་ཨོ་ད་སྤྱིར་བཏང་ད་རྒྱལ་ཁབ་ཅིག་ཡིན་པའི་ཆ་བཞག་པ་ར་བྱས་ནས་ཀྱི་ང་ཚོ་རྒྱལ་ཁབ་ཀྱི་ད་དཔལ་འབྱོར་ཡོང་སྒོ་གཙོ་བོ་ཅིག་ཡོད་ར། GDP དེ་ནས་ན་ནི་ཀོན་སི་ཊྲག་ཤན་གྱི་ད་ལས་ཀ་དེ་ཕོན་ཆེན་པོ་དཔེ་ཁོ་ཚོ་ལ་རོགས་རམ་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོས་ཀྱི་ད་ཆུང་ས་ནས་ཆ་བཞག་པ་ར་བྱས་ནས་ང་ཚོ་གཡས་གཡོན་དུ་ག་པར་ལྟ་ཡིན་ན་ཆ་ཚང་འཛུགས་སྐྲུན་གྱི་ལས་གཞི་ཤ་སྟག་འདྲ་ཞིག་མཐོང་བ་རེད། ད་ལམ་ཁ་ཡིན་པ་ཡིན་ན་རེད། ཁང་པ་ཡིན་ནའི་རེད། ད་དགོན་པ་ཡིན་ན་ག་འདྲ་ཞིག་ནས་ཀྱི་ཆ་ཚང་ང་ཚོས་ཀྱི་ད་ཅིག་འཛུགས་སྐྲུན་ལས་གཞི་ཤ་སྟག་ཡིན་དུས་ཨ་ནི་དེའི་ཐོག་ལ་ཅིག་ད་བོད་མི་གང་མང་མང་ཅིག་སློབ་ཕྲུག་དེ་འདྲ་ཐོན་ཐུབ་ན་ནི་ཡག་པོ་རེད་བསམ་དྲན་གྱི་ཡོད། ལགས་འོང་། ད་དེ་ནས་དེ་ཞིག་བཀའ་འདྲི་ཞུས་ན་བསམ་སོང་། ད་མ་འོངས་པ་ལ་ཡ་ད་ལྟ་ཁྱེད་རང་གིས་གནང་བཞིན་པའི་ཨར་ལས་དེ་ཅིག་ཡང་ཡར་རྒྱས་བཏང་ཡ་དང་དེ་འདྲའི་འཆར་གཞི་རེ་ག་ཡོད་པས། སྤྱིར་བཏང་ད་ང་རང་འཆར་གཞི་ད་རབ་དང་རིམ་པ་མང་པོ་ཞིག་ཡོད། ཡིན་ནའི་ད་ཅིག་གཙོ་བོ་དེ་ད་སོ་སོ་གི་ཡང་ད་ག་རེ་བྱེད་རྒྱུ་དེ་རྒྱ་ཆེ་རུ་བཏང་། ཨ་ནི་སོ་སོ་བ་ལ་ཅིག་འོ་ཡང་མིན་ན་མཉམ་དུ་བོད་པ་སྤུ་གུ་དང་བོད་པ་བོད་མི་ལ་ཅིག་གི་ལས་ཀ་སྤྲད་ད་དེ་འདྲའི་དམིགས་ཡུལ་དེ་འདྲ་ཡོད། འཆར་གཞི་དེ་འདྲ། འདི་ཙམ་མིན་པ་ད་འཆར་གཞི་གཞན་པ་དེ་འདྲ་ཡོད། ད་རེ་མོས་དེ་འདྲ། ཡིན་ནའི་ད་ཅིག་མ་འགྲུབ་ཉིན་དེ་ཅིག་ལབ་ཟེར་ན་ནི་ཡང་ཅིག་ཁྱད་མཚར་སེ་འགྲོ་ཞིག་འདུག་དེ་འདྲ་ཅིག་ཡིན། ལགས་འོང་། ཨ་ནི་མི་འགྱུར་ལགས། ད་ཁྱེད་རང་གིས་ད་ལྟ་ཁང་པ་བསྐྱོན་གནང་ཡ་རེད། ཨ་ནི་གཞན་པ་གི་ད་ཨར་ལས་པ་རྣམས་ཀྱིས་ཁང་པ་བསྐྱོན་གནང་ཡ་རེད། དེ་ཚོ་བར་ལ་ཡང་ཁྱེད་རང་གིས་ཁང་པ་བསྐྱོན་ཡ་དེ་སྒང་ལ་ཅིག་ཁོང་ཚོ་ལས་མ་འདྲ་བའི་ཁྱད་པར་འདྲ་ཞིག་ག་རེ་ཡོད་པས། ང་ཚོའི་གི་ད་ཁང་པ་རྒྱབ་བཞིན་པ་དེ་འདི་ཆ་ཚང་ང་ཚོའི་ད་ཅིག་ནམ་རྒྱུན་གྱི་ང་ཚོ་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། འཛུགས་སྐྲུན་འཆར་འགོད་ཀྱི་ཨ་ནི་འགྲོ་སྟངས་འགྲོ་ལུགས་དེ་གཞིར་བཟུང་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ད་གོང་དུ་ངེད་ཀྱིས་ཞུ་བ་གཞིར་བཟུང་རེད། ཐོག་མ་ནས་ང་ཚོའི་གི་ད་ཅིག་ཅ་ལག་ག་རེ་བཏང་ཡ་ཡིན་མིན་ཅིག་དེ་ཆ་ཚང་ང་ཚོའི་གི་ཨ་ནི་ཡི་གེ་ཐོག་ལ་བཀོད་ནས་སྤྲད་ཀྱི་ཡོད་རེད། མཉམ་དུ་ལ་ཨ་ནི་དེ་རྗེས་ལ་ད་ང་ཚོའི་གི་ཨེག་རི་མེན་ཊི་བཟོ་སྟངས་རེད། དངུལ་འགྲོ་སྟངས་རེད། དེ་ཆ་ཚང་ང་ཚོས་བཀོད་ཀྱི་རེད། འདི་སྐབས་ལ་ཡ་ང་ཚོའི་གི་ད་ཅིག་ཁང་པ་ཅིག་མ་བརྒྱབ་གོང་ནས་ཨ་ནི་ཅིག་རི་མོ་ང་ཚོའི་གི་འགྲོ་སྟངས་གཞིར་བཟུང་ཅིག་རི་མོ་ཅིག་བཀོད་ཀྱི་རེད། འདི་ཁོ་རང་ཚོ་ད་ཅིག་དེ་མཉམ་དུ་གྲོས་བསྡུར་འགྲོ་བྱེད་བྱས། ཨ་ནི་ཁོ་རང་ཚོ་ཡང་ཅིག་བརྗེ་པོ་དེ་འདྲ་རྒྱག་དགོས་ཡོད་ན་འདི་ང་ཚོས་བརྗེ་པོ་རྒྱག་མཐའ་མ་དེ་ཁོ་རང་ཚོ་འདོད་པ་གཞིར་བཟུང་ང་ཚོས་བཀོད་ཀྱི་ཡོད་རེད། འདི་ཙམ་མ་ཟད་ང་ཚོས་ད་ཅིག་ཕྱི་ལོགས་ནས་3D བིའུ་དེ་འདྲ་ག་འདྲ་ཕྱི་ལོགས་ནས་ག་འདྲ་མཐོང་སྟངས་བྱེད་རོགས། འདི་གས་བཀོད་ཀྱི་རེད། འདི་མཉམ་དུ་ཙམ་མིན་པ་ཨ་ནི་ལྕགས་བཏང་སྟངས་དེ་ཚང་མ་ང་ཚོས་ཀྱིས་ཌི་ཛའིན་བྱས་ཡོད་རེད། འདི་ཚང་མ་ང་ཚོས་ཀྱིས་ཌི་ཛའིན་གཞིར་བཟུང་ལ་ང་ཚོས་ལྕགས་བཏང་གི་རེད་བྱས་ཙང་། ཨ་ནི་ད་མཉམ་དུ་ལ་ཀོན་ཀྲིཊ་འདི་ཚོ་གི་ང་ད་རྨང་གཞི་འདི་ཚོ་རེད། ཧྥུ་ཊིང་ལབ་རོ། ཧྥུ་ཊིང་ཕའུན་ཌེ་ཤན་འདི་ཆ་ཚང་། ཨ་ནི་རྨང་གཞི་འདི་ཚོ་གི་ང་ཚོ་ལྕགས་བཏང་སྟངས་དང་ཀོན་ཀྲིཊ་གི་ང་ཚོ་གི་ཨིན་ཇི་ནི་རིང་གི་སི་ཊེན་ཌར་གཞིར་བཟུང་རང་ང་ཚོ་གི་ཆ་ཚང་བཏང་དེ་འདྲ་བྱེད་ཀྱི་རེད། ཨ་ནི་ཅ་ལག་འདི་ཚོ་གི་ཁྱེད་རང་ཚོ་ད་ཅིག་གཞི་བཞག་ནས་ཕར་ཚུར་སྐད་ཆ་དྲི་ས་ཡོད་རེད། དཔྱད་པ་བྱས་ན་ཡང་འགྲིག་གི་རེད། ཆ་ཚང་ང་ཚོ་གི་ཅིག་གང་དྲག་དྲག་ཅིག་བཏང་བསྡད་ཡོད། ཨ་ནི་དཀྱིལ་མ་དཀྱིལ་མ་ནས་ད་ཅིག་ཁོ་རང་ཚོའི་གི་ཡང་ཅིག་འགྱུར་བ་དེ་འདྲ་ག་འདྲ་ཞིག་བཏང་དགོས་ན་བྱུང་ཚད་དེ་འདྲ་ལ་དེ་གཞན་པ་དེ་ཚོ་ཡིན་ན་ཡང་ཅིག་འདི་ཚང་མ་ལ་དངུལ་དེ་འདྲ་ལེན་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་ཐོག་ལ་ང་ཚོས་གལ་ཁུ་བྱེད་མེད་དེ་གང་བྱས་ད་ཅིག་བཟོ་བཅོས་བྱུང་ས་ག་འདྲ་ཞིག་རྒྱག་དགོས་ན་དེ་ང་ཚོས་ཀྱི་བསམ་བློ་བཏང་བྱས་ང་རང་ཚོ་ངོས་ནས་ད་བྱས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཁང་པ་གི་བཟོ་ལྟ་འགྲོ་ཆ་བཞག་ནས་ཀྱི་ཅིག་ད་གཞན་དང་དེ་མ་འདྲ་མཐོང་ཡ་གི་ཐབས་ཤེས་དེ་འདྲ་བྱས་བསྡད་ཀྱི་ཡོད། འབུར་དུ་ཐོན་ཡ་དེ་འདྲའི་ཐབས་ཤེས་བྱས་བསྡད་ཀྱི་ཡོད། ལགས་འོང་། དེ་འདྲ་ཅིག་ཡིན། ལགས་འོང་། ད་མི་འགྱུར་ལགས་ཀྱིས་མཐའ་མ་དེ་ལ་ཡ་དེ་ཅིག་བཀའ་འདྲི་ཞུ་ཆོག་ཟེར། ད་ལྟ་ང་ཚོའི་གཞོན་སྐྱེས་དེ་འདྲས་ད་ཁྱེད་རང་གིས་ད་ལྟ་དེ་གང་ཆེད་ལས་ད་ག་རང་སྒང་ལ་སློབ་སྦྱོང་གནང་བཞིན་པ་གཞོན་སྐྱེས་ཨར་ལས་རང་སྒང་ཆེད་ལས་སློབ་སྦྱོང་གནང་བཞིན་པ་ཡོད་རེད། ད་ཁོང་རྣམ་པ་ལ་ཡ་ཁྱེད་རང་སོ་སོ་གིས་ཅིག་ཁྱེད་རང་ད་སློབ་སྦྱོང་བྱས་ད་ད་ལྟ་ཅིག་དངོས་སུ་ཕྱག་ལས་ནང་ཞུགས་ཀྱི་ཡོད་དུས་ཁོང་རྣམ་པ་ཁྱེད་རང་ཉམས་མྱོང་བརྒྱུད་ནས་ཁོང་རྣམ་པར་ག་རེ་གསུངས་གནང་ཡོད་རེད། ད་ངེད་ཀྱིས་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་ཅིག་ག་འདྲས་ནས་འཕྲད་བསྡད་ཀྱི་རེད་ར། ད་ཆུང་ས་དེ་ལ་མ་ལྟ་བ་བྱས་གདོང་ལེན་ག་རེ་བྱེད་དགོས་དེ་མིག་དེ་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དཔེར་ན་ཆ་བཞག་པ་ན་བྱས་ན་ད་ཅིག་ས་ཆ་ཅིག་ལ་འགྲོ་དགོས་ཡོད་དུས་ལམ་ཀ་ཀ་ཅིག་ཡོད་དུས་ཀ་དེ་འགག་ཡོད་ན་ལམ་ཀ་དེ་ལ་ཆ་ཚང་མོ་ཊ་གིས་འགག་ཡོད་ན་ཁ་དེ་ལ་འགྲོ་ཡ་ཐབས་ཤེས་བྱེད། དེ་ཁ་དེ་ལ་གི་ཡང་དེ་ཞིག་རྙོག་དྲ་དེ་འགོར་ཨེ་འདྲ་བྱེད་ཀྱི་ཡོད་ན་ལམ་སང་མར་ལོག་མ་འགྲོ་ཅིག་ཡང་དེ་ག་དེ་ལ་ཐབས་ཤེས་བྱེད་ལབ་ནས་ཞུ་ཡིན། ག་ཚོད་ང་ཚོ་གི་ཕལ་ཆེར་ག་བྱེད་ཀྱི་འདུག་ད་ག་དེ་ནས་ལམ་ཁ་སྟོང་པ་ཡོད་རེད། ད་ཁ་བར་དུ་འགྲོ་དུས་ཁ་དེ་ནས་ཐང་ཆད་ཨ་ནི་མར་ལོག་འགྲོ་འདུག་དེ་མིན་པ་བྱས་ཐབས་ཤེས་གང་ཅིའི་ཐོག་ནས་སོ་སོ་ངོས་ནས་ཅིག་འཐུས་ཤོར་མ་འགྲོ་ཡ་ཅིག་དེ་འདྲ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་བསམ་གྱི་འདུག་ར། དེ་ཙམ་མ་ཟད་ཨ་ནི་ད་མི་ཚེ་ལ་དཀའ་ངལ་འཕྲད་པའི་སྐབས་ལ་འཕྲད་པ་ཙམ་མིན་པ་ད་ཅིག་ད་ལས་ཀ་དེ་འདྲ་བྱེད་ས་བྱེད་པའི་སྐབས་ལ་རི་སི་ཀི་ལབ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་རི་སི་ཀི་ལབ་དེ་ ལེན་གལ་ཆེན་པོ་རེད་ཅེས་དང་། ཡིན་ནའི་ད་ལེན་བའི་ལེན་ལས་བཏང་ཡོད་རེད་བ། ཅིག་ནང་སྡོམ་100%ལ་མ་ཆོག་མ་བྱས། ཅིག་ང་རང་གི་ནམ་རྒྱུན་ནས་ག་རེ་བསམ་གྱི་ལབ་ན། ད་བོད་སྐད་ཐོག་ནས་ག་རེ་ཞུ་ཧ་གོ་མེད། ད་calculative risk ལབ་ཀྱི་འདུག་ཅིག་ད་ཅིག་མིག་ད་སོ་སོ་ཚོད་དཔག་དེ་80%འགྲིག་ས་རེད་བསམ་ན། ཨ་ནི་དེ་ལ་རི་སི་ལེན་བཞག་ན་དྲག་ཡོད་རེད་བསམ་གྱི་ཡོད། སྤྱིར་བཏང་རི་སི་ད་ཡིན་གཅིག་མིན་གཅིག་ལེན་དགོས་རེད། མ་ལེན་པ་ལ་ཁྱེད་ལས་ཀ་ཁྱེད་སྐུ་ཞིག་གྲུབ་པ་དེ་འདྲ་ཡོད་མ་རེད། འདི་བྱས་ཨ་ནི་གཅིག་ང་ནམ་རྒྱུན་ནས་ག་རེ་བསམ་གྱི་ཡོད་ལབ་ན། ད་འདི་ད་ངེད་ཀྱི་ལས་ཀ་གཅིག་པ་ཡིན་པ་འགྲིག་ཆགས་ཀྱི་མི་འདུག་ད་ཅིག་སློབ་སྦྱོང་བྱེད་མཁན་དང་ཆ་ཚང་སུ་འདྲ་ཞིག་ཡིན་ནའི་གི་ཅིག་ང་ཚོ་ཡི་དུས་ཚོད་ད་work hard འདུག་ད་དེ་མིན་པ་ཟེར་work smart ལབ་ཆོག་ར། ད་འདི་ང་དུས་རྒྱུན་དེ་འདི་རང་ཀླད་པ་ནས་བཞག་ནས་ལས་ཀ་བྱེད་ཀྱི་ཡོད། ཨ་ནི་study hard མིན་པ་བྱས་study smart དེང་སང་དུས་ཚོད་ལ་ཅིག་འོ་དེ་བྱས་དེ་གལ་ཆེན་པོ་མཐོང་གི་ཡོད། ཨ་ནི་གཙོ་བོ་ཆུང་ཆུང་ཆུང་ལ་དེ་མ་ག་རེ་ད་སོ་སོའི་གི་ཆུང་ཆུང་ལ་མགོ་འཐོམ་མ་བསྡད་བྱས། ཨ་ནི་ཅིག་ད་དཀའ་ངལ་ག་འདྲས་ནས་ག་འདྲས་ནས་གི་འཕྲད་ཀྱི་རེད། འདི་ལ་སོ་སོའི་གི་ཧུར་བརྩོན་བྱས་ནས་ཅིག་གདོང་ལེན་བྱས་ཏེ་བྱེད་རོགས་བྱེད་ལབ་ནས་ངས་རེ་སྐུལ་ཞུ་ཡ་ཡིན་གྱི། ལགས་འོང་། ད་ང་ཚོའི་མི་འགྱུར་ལགས་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་ལས་ཀ་ལ་དཔེ་བྲེལ་བ་རེད་ཤག་ད་ཡིན་པ་ཡིན་ན་ཁྱེད་རང་གིས་ཞལ་ལག་མཆོད་ཡག་གི་བར་གསེང་དུས་ཚོད་བཏོན་བྱས་ང་ཚོའི་བཅར་འདྲི་ལེ་ཚན་ཡང་འབོད་སྐུལ་ཞུས་པ་ནང་བཞིན་གྱི་དང་ལེན་གནང་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། གནང་ཐུགས་རྗེ་ཆེ། གཟིགས་མང་ལྷན་རྒྱས། ཐེངས་འདིའི་ཡང་མི་འགྱུར་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བ་བཀའ་དྲིན་ཆེ།